གར་གོ་ནོ་ཉོས་ཤིག་ལོ། ད་འོ་ངས་ཀུར་ཀུ་རེ་ཅིག་ཁྱི་ཟ་ཤིག་ངས་ཁྱེད་མི་ད་ག་རེ། སབ་སི་ཀ་རའིབ་བཀྲ་ཤིས་བདེ་ལེགས། ཁ་སང་ངས་ཀུར་ཀུ་རེ་གཉིས་ཉོས་པ་ཡ། དེ་རིན་ཆེན་སྦག་སྦག་ཡོད་ད་ཡ་པ། ཀུར་ཀུ་རེ་ཅིག་བརླག་ཟ་ཤིག་དེ། ངས་བཟོས་པ་ཡིན། ཀུར་ཀུ་རེ་ངས་པེ་ཤ་ངས་སྤྲད་ལ་ཟ་ཡ། དེ་ད་དེ་ཁྱོད་མ་ཤ་ད་ངས་སྤྲད་ལ་ཟ། ཡ་ཡ་ལེ་ཁྱི་རོ་ཤ་ལེ་མཉམ་དུ་པེ་ཤ་སྤྲད་ལ་ཁྱི་རོ་ཤ། ཐུབ་བསྟན་ག་རེ་ཉོ་དགོས་ན་ལྷག་དེ། ཨེ་གི་ཇི། ཅ་པལ་དེ་མིང་ག་རེ། ཨེ། ཅན་ཏེ་སི། ཨ། ཅ་པལ་དེ་མིང་ག་རེ། པེ་ར་གོན། པེ་ར་གོན་མ་རེད་ད། པེ་ར་གོན་རེད་རེད། མ་རེད། པ་ལ་ཅ་པལ་ད་པ་ལ་ཅ་པལ། པ་ལ་ཅ་པལ། ང་ཚོ་དེ་ཀྲོག་སི་བ་ནི་ཡོད་རེད་དེ། ཀྲོག་སི། དེ་བརྙན་ནི་སྐོར་རྒྱག་རྒྱུ་དེ་ལོ་བ་ཉོ་མ། ན། ད་ཡོད་ག་རེ་ཉོས་ད་དེ་ན་ཅ་པལ་ཉོས་པས། སལ་ཙེ་གི་ཇུ་ཏ། ནི་ཝེ་གི་སྤེ་ཡག་པོ། འདི་ཅིག་ཉོས་ཤིག་དེ་ཇུ་ཏ་ཡག་པོ་འདུག་ར། འདི་ཡག་པོ་འདུག་ནི་ཝེ་ཡག་པོ་འདུག་ནམ་བར་ཡོད་རེད་དེ། ཕ་ཆོས་ཡིན་འདུག་གོ་འདུག་ཨོ་རེན་ཇི་དེ། ནམ་བར་6་པ་རེད་ད། ནམ་བར་ཆེན་པོ་དེ། ཨ་ལེ། དེ་གོ། ཀུན་བཟང་ཀུན་བཟང་ག་རེད་དེ། ཝ་ཀུན་བཟང་ག་རེད་དེ། འདི་ད་འཇོག་སོ་དེ། དེ་གེ་པི་དེ། ཁ་ལ་ཤུགས་ཆེ་དྲགས་ཤིག་ཡོད། ཀོ་གར་ཅན། ཨ་ལེ་ཙེ་ཨོ། དེ་རིང་ཀོ་ལི་ཊི་ཡག་ག་ཉོ་བར་ད་ཡང་ད་ས་ད་ཉོ་ཡ་མ། ར་བར་དེ་ཉོ་བ་རེད། ར་བར་དེ་ཨ་ལེ་བྱ་སྒྲོ་རང་ཉོ་ཡ་མེད། བྱ་སྒྲོ་ཡག་པོ་ཡག་ག་ཡོད། ཨ། བྱ་སྒྲོ་དེ་ཡང་ཡག་ག་ཡོད། བྱ་སྒྲོ་དེ་འདི་ཡིན་དྲན་མ་རེད། ཨ། བྱ་སྒྲོ་དེ་ཡག་འགྱིག་དེ་ཡག་པོ་མི་འདུག་གས། འགྱིག་དེ་ཡག་པོ་མི་འདུག་འགྱིག་དེ་ཡག་ག་གནང་གི་རེད་གས། འགྱིག་དེ་ཆག་འགྲོ་ད་གང་ཚ། གང་ཚ་ཆག་འགྲོ་ཆག་རེད་ཆག་རེད། འགྱིག་མགྱོགས་ཆག་རེད་ད། བྱ་སྒྲོ་འདི་མགྱོགས་ཆག་རེད། གཅིག་ try བྱ་སྒྲོ་ཊ་རའི་ཆོག་བྱ་སྒྲོ་ཊ་རའི་ཆོག་གཉིས་ཀས་ཉོ་ད་ཁྱེད་གཉིས་ཀས་ཉོ་ད་ཅིག་ཟ། གསུམ་ཉོ་ད་གསུམ་དགོས། གསུམ་དགོས་མ་རེད། གང་ཚ་དགོས་གང་ཚ་དགོས། གང་ཚ་མོ། ད་གཉིས་རེད། ད་འདི་གར་ཅི་རེད་འདི་གར་ཅི་རེད། སྦྱིན་བདག་ཐོན་པ་དགེ་སློང་དེ་རང་པེ་ཤ་ལེན་རེད་ཕ། ག་རེ་ཁྱེད་སྦྱིན་བདག་ཨ་ལེ་འདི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 ་ འདུག་འདི་རེད་འདི་འདི་ཡོད་འདི་འདི་འདི་ཡོད་རེད་པས་དེ་ད། འདི་སོ་སོ་འདུག་དེ་གཅིག་ལ་ཡི་ཁྲག་པོ་རེད། འདི་བ་ཡག་པོ་འདུག་འདི་གང་ཁོར་འདུག་འདི་ལ། ཚན་རིག་ཁང་ལ་དེ། ཨོ། ཁྲིས་མ་སི། སི་མོ་ནི་མ་སི་མོ། ཐུགས་རྗེ་གནང་ལབ་མ་ཤི་ལོ། དེ་ཡི་ར་ཅན། ཡ་ཡ། དེ་ཚན་རིག་ཁང་ཚོ་དེ་ཐེང་སི་ལབ་མ་ཤི་ལོ། རེད་རེད་རེད། ང་མར་ད་དགེ་སློང་དེ་ཐེང་སི་ལབ། ཧའི་ལ། 450་གཅིག་པོ་ལོ། ཨོ་ཉིན་རེ་གྲོགས་པོ་ཐུག་གི་རིང་དེ། क्या कर रहे यार? ཨོ་ཧོ། དགེ་འདུན་ལ་ད། ཅིཕ་གེ་སི་དེ་དང་ཤོས་འགྲོ་ད། ཅིཕ་གེ་སི་གཉིས་དང་ཤོས་འགྲོ་ཟེར་ད། འབྲས་སྤུངས་བློ་གསལ་གླིང་། ཝའོ། 谢谢谢谢。ཚ་བོ་འགྲོ་སོང་། ང་བེ་རེག་ཕ་སི་ཟ་མ་ཟ། དུ་མ་གོ། ང་ལག་པ་ཟས། ལག་པ་ཟས་ན་ཤི་མ། ལག་པ་ཟས་འགྲོ། དུ་མ་འགྲོ་མི་འདི། That this has been one of the most satisfying and historic stories of my life and my own work. And my praise, I can say, this journey began with a historic vision of His Holiness the Dalai Lama's belief that profound wisdom of Buddhism and rigorous inquiry of modern science can and must embrace. That belief was not only bold, but was a historical in that. Those who brought this vision to life themselves part of historic achievement. འདི་ལ་ཧ་རང་ངོ་ཚ་བ། འདི་ལན་ལ་ཧ་རང་ངོ་ཚ་བ་རེད། ག་འདི་ཁྲི་ཀ་ལག་ཁྱེར། ག་འདི་ཁྲི་ཀ་རམ་ལག་ཁྱེར་ལན་ཧ་རང་ངོ་ཚ་རེད་མ་ཚ། Proud feel བྱེད་ར། ང་ལས་ར་ཡིན་འདི་ཡ། ཁོ་ཚོ་བྱེད་སྟངས་སི་ཊེཇ་སྒང་འགྲོ་ཡ་མང་པོ་རག་མི་འདུག་ཁོ་ཚོ་དེ་སོང་ཚར་ཡ་ཞོ། སི་ཊེཇ་སྒང་འགྲོ་ཡ་ར་ན་དགའ་པོ་བྱེད་འོང་འདུག་སི་ཊེཇ་སྒང་འགྲོ་གི་ནས་དང་པོ་ནས་ཁོ་རང་ལང་ཀ་བཟོས་ཚར་ར། འདི་ག་ལས་ང་ཚོ་འགྲོ་འོ་དེ་ནས་འགྲོ་ཡ་ར་ཡིན་མི་འདུག་ནས། ཁོ་ཚོ་ཡག་པོ་ལེན་མི་འདུག་ག་ཅི་དེ་ནས་དེ་འདུག་ཁོང་ད་ནི་ ཡག་པོ་ལེན་མི་འདུག་ལེན་གི་འདུག་ལེན་འདུག་འདུག་ཟེར་ར། དེ་དེ་དེ་དེ། སྤྱི་མི་བདེ་འཇགས་ཕྱག་འཁྱེར་བཞེས་གནང་མཁན་གྱི་ལུགས་སྲོལ་བ་ཡིན། དེ་གསུམ་པོ་དེ་ང་རང་ཚོའི་འོས་བབ་ཡིན། དགེ་བཤེས་མ་འདི་ལ། ནའིས། ག་ཅི། རང་གི་མཚན་དང་། ག་རེ་ཟེར་བ་ཟླ་བ་སེར་པོ་གྱོན་འདུག་ལབ། གཏོང་ས་གོན་འདུག་གོན་འདུག་ལེ། ཡིན་འདི་འདི། ངའི་བཟོད་པ་ལ་ཕྱག་རྟགས་ཡོད་མ་རེད། ག་ལག་ཡོད་མ་རེད། ལག་ཡོད་རེད་མ་རེད། ང་ལའིབ་འདི་ཡག་པོ་འགྲོ་ན་འགྲིག་སོང་། ལག་ཡོད་མི་དགོས། ལའིབ་འདི་ཡག་པོ་འགྲོ་ད་བས་ཁོ་མ་ཆད་པ་བྱས་ནས་ཀོན་ཊི་ནིའུ་ཨེན་ཌིང་བར་དུ་ཡག་པོ་འགྲོ་ན་འདི་འགྲིག་གོ་རེད། ལག་ཡོད་དགོས་མི་འདུག་ང་ལ་དགོས་མི་འདུག་ང་ལ་དགོས་མི་འདུག་དེ་ཌྲོན་པར་ཡག་པོ་ལེན་འགྲིག་ས་རེད། ལག་ཡོད་དགོས་མི་འདུག་ང་ལ་ལག་ཡོད་དགོས་འདུག་ང་ལ་མ་གཏོགས་ང་ལ་ཁྱོད་གཉིས་ལས་ཀ་ཡག་པོ་ལེན་བཏང་རེད་ད། ཉིན་ཁ་ལ་ཡག་པོ་རང་འགྲིག་ས་རེད། ལག་ཡོད། ཉིན་ཁ་ལ། ཉིན་ཁ་ལ་ཅི་ལ་གླིང་ག་བཏང་བཏང་འགྲིག་ཉི་མ་བྷའི། ཉི་མ་བྷའི། ཌི་ཀེ་བྷའི། ཌི་ཀེ་བྷའི། ཧེ། ཨོ་དགེ་འདུན་བྷའི། ཤེས་རེད་ཚང་མ་མི་སྲིད། དེ་ལས་ཚང་མ་དེ། ཚང་མ། ཁྱོད་མིང་ལ་མ་ཟེར། ང་མི་ཡོང་བ་ང་དེ་ལས་ཀ་ཞིག་བྱས་ཡོང་། ཁ་ཅིག་ནས། ཁྱེད་རང་ཅིག་ཁྱེད་རང་ཅིག་ཁྱེད་རང་ཅིག་མ་རེད་དེ། མིང་ཐུག་ཤ་ཤི་ཀ་ལ་ག་ཅིག་ནས་ལ། ཤ་ཤི་ཀ་ལ་ཁྱེད་ལས་ལ་ཁྱེད། བསོད་ནམས་བཀྲ་ཤིས། ཅི་དེ་ཆེ་ད་ཚ་ཟེར་ད་ད་རིག་ས། ད་རིག་ས། ང་ཚོ་ལ་ཡོད་མ་རེད་ད། ས་རི་པི་ཀ་རི་ཁྱོད་རང་ཅོག་ལ། Finally, it's done, man. It's crazy. ཐུབ་བསྟན་ས་རི་པི་ཀ་རི་ཁོ། ཡོད་མ་རེད་ད། ས་རི་པི་ཀ་རི་ཁྱོད་རང་ཅོག་ཅིག་ལོ། མེ་མོ་རི་ད། ང་ལ་ཅིག་ཡོད། ཨོ། རིན་ཆེན་བྷའི་ཡ་རིན་ཆེན་བྷའི། སུ་རེད། འདི་འདི་འདི། འདི་ལབ་རེད་དོ་ར། Smile please. འདི་ཨོ་རི་ཇི་ནལ་རེ་ཀོཌ་རེད། རིན་ཆེན་རིན་ཆེན་རིན་ཆེན། རིན་ཆེན་བྷའི། ཚོགས་འདི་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 ལ་ད། ཨ་ལེ་འོད་རྒྱ་དང་རིན་ཆེན་བྷའི་ཨ། ཨ་ལེ་འོད་རྒྱ་དང་། One man army. རྐུབ་བཀྱག་ལ་ཡིན་པས། ཨོ་ཉི་མ་བྷའི། ཝའོ་ད་སི་ལ་ཡ། རིན་ཆེན་ཉི་མ་ད་སི་ལ། ཨོ་ཉི་མ། ཉི་མ་སྔོ་ཅན་ཐུག་སོང་ད། How are you, brother? བདེ་པོ་ཡིན་ད་བདེ་པོ་ཡིན་ད། ཁྱེད་རང་བདེ་པོ་ཡིན་པས། ཨ་མ། དེ་རིང་དངོས་གནས་རྫིག་པོ་འགྲོ་ཁྱེད་རང་མཐོང་སོང་ད། རྫུན་མ་ཡིན་ལེ། དངོས་གནས་ཕར། ག་ཚོད། དངོས་གནས་ལེ། དེ་ག་རེ་བྱས་འཛེམ་ནས་བསྡད་རེད། ལྟ་ཡ་ཡོད་མ་རེད་ཡ། ལྟ་ཡ་འདྲ་བོ་ཞིག་མི་འདུག་ག་རེ། ད་ཤི་ནས་རེད་ད་ཡ་མི་ལས་ཡོད་ད་ནི། དེ་ནས་མ་བྱེད་དེ་ནས་མ་བྱེད་དེ་བཏང་བ་རེད་མ་དེ། ཧེ་ལི་ཀོབ་ཊར་རྩེད་མོ་རྩེ་ས་འདྲ་ཡིན། ཡོད་ད་ངས་ཅིག་ཆགས་འདི་ལག་ཁྱེར། ཨ་ཡོད་རེད། ངས་སྤྲད་ས་ཡིན་ཀྱང་། ངས་ཤེས་ཤེས་ལ་ཁྱེད་རང་ཡིན། ཁྱེད་རང་མིང་ལོ་དུས་ག་ཚོད་སླེབས་མ་སོང་ཨ་ནི། མིང་ལོ་མ་སོང་ག་ལེ། ཨ་ཡིན། ངའི་མིང་ལོ་མ་སོང་། མིང་མང་དྲགས་ལ་ཏིས་ཀ་ལ་ཏིས་ཆུ། ཉི་མ་བདེ་བོ་ར་ད། བདེ་བོ་ཡིན་ད། ཁྱེད་མ་ལེགས་མི་འདུག་ག་རེ། ལི་ར་ཡ་ད། ཉི་མ་གཅིག་ཁྱོད་བི་ཟི་རེད་ད། ཁྱོད་བི་ཟི་རེད། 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 དུས་ཚོད་སྟོང་པ་ཡོད་རེད་ད་ཕེ་ལ། ཁྱོད་ལས་ཀ་བྱེད་དུ་གཞན་ལས་ཀ་བྱེད་དུ་ཌི་སི་ཊརབ་བྱས་མ་རེད། ད་ལས་ཀ་ད་ཡོད་རེད་ད། མ་རེད་གའི་སི་ལས་ཀ་བྱེད་དུ་ཌི་སི་ཊརབ་བྱས་ཡོད་རེད། དེ་ད་དངོས་གནས་བདེན་པ་རེད། དེ་ཡིན་ནའི་ཁོ་ལས་རོགས་བྱེད་མི་འདུག་ད། དེ་མ་དེ་མ་རོ་ངན་ལིན་ད་ལོ། མ་རོ་ངན་མ་ཅན་ལིན་ད། མ་རོ་ངན་ལ་མ་རེད་ད། ད་དེ་གུང་སེང་ག་དུས་རེད། དེ་དུས་སླེབས་བར་ད། གཟའ་ཟླ་བ་སླེབས་བར་ད་མ། གཟའ་ཟླ་བ་སླེབས་བར་ད་གའི་སི། གཟའ་ཟླ་བ་སླེབས། ཨོ་གཟའ་ཟླ་བ་སླེབས་ད་ཉི་མ་རྣམས། ཉི་མ་ཡི་ཚ་བོ་དང་། རེད། ཁྱོད་སླེབས་རེད་ཉི་མ་ཡི་ཚ་བོ་དང་། ཨ་མ་དགེ་འདུན་དེ་རྙོག་དྲ་ཚ་ཞིག་ཏུ་ཤོར། ཉི་མ་སླེབས་རེད། ད་ག་རེ་དཀོན་མཆོག་གསུམ། ད་ལོ་གསུམ་རྙོག་དྲ་བཤད་ས་རེད། ད་ཕྱི་ལོ་ཐོན་ན་ཡང་རྙོག་དྲ་འགྲོ་བའི་རྐྱང་རྐྱང་བཤད་དུས་ཡོད། ཁོ་རྙོག་དྲ་མ་བཤད་བསྡད་ཐུབ་ཀྱི་མ་རེད། ཨ་ཡིན། ངས་ཁ་སང་ཁྱོད་ཉི་མ་གཉིས་ཁྱོད་ག་ལ་ཁ་སང་ཨ་རག་དེ་བར་ནས་ཤོར། སྐྲ་དེ་བར་ནས་ཤོར་ལ་ལས་མི་འདུག་ཨ་ཡིན། ཨ་རག་དང་སྐྲ་དེ་ཚོ་གང་ག་བར་ནས་ག་རེ་དེ་ཞུ་བསྟན་ཡིན་གྱི་མ་རེད། ཁྱོད་ཡེ་བསྟན་འདུག་ད་དེ་རིང་ད་ད་ཅོ་རུ། ད་རིང་ཡོད་ལོག་འགྲོ་ཆ་ཞིག་ཉི་མ་དང་འགྲིག་གི་མཐོང་ས། ཨ་ལོ། སྐྱིད་མོ་ཅན་མཐོང་སྐད་ཨ། ཁོ་ཡི་ཁ་ས་རུབ་ཁོ་རང་ཇོ་ཡེ་ཡོད་འགྲོ་ཡ། བད་ཁོ་རང་ཅི་རེད་འགྲོ་ཆ་ཞིག་ད། ཨ་ཡིན་ན། ཡིན་གྱི་མ་རེད། ད་ཆ་ང་མཐོང་ར་སྐྱིད་པོ་རུ་འདུག་ཡ། One of us ལས་ཡ་ཚོགས་ལི་དུ་ལས། ང་ག་ཅི་མཉམ་དུ་རྒྱུན་རིང་པོ་ཞིག་ལ་ཐུག་ར་ཡ། ང་སྐྱིད་པོ་རུ་འདུག་དྲང་མོ་ཤོད། ཉི་མ་ཉི་མ་རྒྱལ་ཟེར་བ་ལ་ཧ་ལས། རྒྱལ་ཟེར་བ་དེ་ལ་ཡ་ཞིག་འདུག་རྒྱལ་ཟེར་བ་དེ་ན་པར་རྒྱག་དགོས་རེད་ཡང་འོན་ཀྱང་སེ་ཊིང་འགྲིག་དགོས་རེད་ད་ཞིག་སེ་ཊིང་འགྲིག་འདུག་རྒྱལ་ཟེར་བ། ཨ་ཡིན། ཡག་པོ་འགྲོ་ཟེར་ར། ད་རྐུབ་བཙུགས་བསྡད་ན་འགྲིག་ཤག་ཡ་ཆོ་སུ་སྒུག་བསྡད་ར། ད་མར་ད་ཡང་འོན་ཀྱང་སོང་། ཀྱི་ལན་པ། ཤ་ཤི་ཀ་ལ་སྒུག་བསྡད་ཡོད་ས་རེད་ད་ཆོ། དེ་ལ་འོ། མར། ག་ཅི་བའི། དེ་ཌྲོན་འདི་ག་རེ་བྱས་རེད་ད། ངས་དུས་བཏང་ག་དུས་ཅི་ནས་བཏང་བ་རེད། དུས་ན་བིལ་ང་སྤྲོད་ཁས་བྱས། བིལ་ངས་སྤྲོད་དྲང་པོ་བཤད། ཌྲོན་ལ་ ཌྲོན་དུས་བཏང་ཀི་ནོ་ལོན་བཏང་ཞིག་དེ། འདི་ག་ཌྲོན་ང་ལག་པ་གཉིས་སིམ་ར་བཏང་། སྤི་ཏི་ལ་བབས་ས་མེད་ཡ་ནི་ག་ལ། ཁུ་ནུ་ལ་ཡོད་ད་གི་ཧེ་ལི་ཀོབ་ཊར་བབས་ས། ཧེ་ལི་པེཌ་ཡོད་མ་རེད། ཡོད་མ་རེད། སྤི་ཏི་ལ་ག་ཡོད་རེད། ཨ་སྐྱོ་རེད། སྤི་ཏི་ས་སྐམ་པོ་གང་ཡང་རེད། ཇོ་རང་ཤིང་ནགས་ཅིག་སྤི་ཏི་ལ་ཧེ་ལི་པེཌ་ཡོད་མ་རེད། ཡག་པོ་འགྲོ་སོང་ད་དེ་རིང་། ཧེ་ལི་པེཌ་ཡོད་མ་རེད། ཡོད་མ་རེད། ཡག་པོ་འགྲོ་སོང་གི་ལ། ཨོ་ཧོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡག་པོ་འགྲོ་སོང་། དཔེ་ཡག་པོ་འགྲོ་སོང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། པྲོ་ཕེ་ཤ་ནལ་ད་ད་ས་བེ་ལ་ཀོ་བི་ནི་དེ་འདྲ་ཞིག་ཡོད་རེད། ཨ་ཁོ་དེ་བས་དེ་ཕའི་སྟབས་སྐྱོར་དང་ང་དྲ་རྒྱ་སུ་རེད། ཨ་རེ་མ་ཡིན་ད། ཧ་ཧ། གཅིག་གཅིག་རང་གཅིག་སྐྱེས། དེ་མ་གཏོགས་སྐྱེས་ཐུབ། གཅིག་རང་གཅིག་ཁྱོད་གཅིག་སྤྲད་དགོས་ས་འགྲོ་མེད་ཨ། སྤྲད་དགོས་ས་ད་མེད་འགྲོ། ལོ་དང་པོ་ར། རེད། ལོ་གཉིས་པ་ལ་ཡོང་གི་རེད། ཨ་ཡིན། ཨ་མ་གི་ཉི་མ་ཡོད་ཚོགས་ཤར་དུས་ཡ། ཉི་མ་དེ་ད་རིང་རང་ཤར་དགོས་ཡ་འགྲོ་ཨ། ཉི་མ་དེ་ད་རིང་རང་ཤར་དགོས་ཡ་འགྲོ་ཨ། འདི་ཚོགས་ཀྱི། ཉི་མ་ཤར་ན་ཚ་འདུག་ད་གི། ཆར་པ་བརྒྱབ་ན་ཆར་པ་མི་བྱས་ཇ། 16་Pro་དེ་ཡག་ཡོད་ཀྱི་རྒན་ཚོ། རེད་རེད། 16་Pro་ཡིན་ན་ཡག་པོ་ཡིན་ཤེས་ཡ་བཟོད་པ་ཡ། ཡ་ན་འདི་གང་ལ་བསྡད་ད་འདི་གང་ལ། 16་Pro་དེ་ཊོབ་རེད་ཤག་རྒན་ལེ་བསྟན། ཨ་ནི་ཁོ་རྣམ་འགྱུར་སྟོན་རེད། ཨ་ལེ་ལེ་ཉིན་གང་གཅིག་དང་བ་ཟ་བར་གྱི་འགྲོ་བ། ད་ཡི་ས་དེ་པར་རྒྱག་དེ་ཡོད་ས་བ། ཁ་ལག་དྲངས།